བྱས་ཙང་རིགས་གཅིག་གིས་རྒྱ་ནག་ནང་ལ་ཡ་ད་མི་མང་གིས་ངོ་ལོག་རྒྱབ་ཡ་དང་། དམར་པོའི་སྲིད་གཞུང་མགོ་མཇུག་སློག་དགོས་ཡོད་ཟེར་ཡ་དང་། ཞི་ཅིན་ཕིང་མར་བབས་དགོས་ཡོད་ཟེར་ཡ་དེ་འདྲས་ཀྱི་ད་ཕྱོགས་ག་ས་ག་ནས་སྐད་འབོད་ཞུ་རྒྱག་གི་འདུག་བ། ད་དེ་ག་དེ་རིགས་གཅིག་ཡང་དགའ་གི་མི་འདུག་བ། དེ་ང་རང་ཚོ་བོད་པ་རེད་ད། བོད་པ་ནང་ནས་རིགས་གཅིག་དེ་ལ་ཡང་དགའ་གི་མི་འདུག་བ། ཁྱད་མཚར་རེད་བ་ད། སྤྱིར་བཏང་གི་ང་ཚོ་བོད་དོན་གྱི་ཐོག་ལ་ཕན་མ་ཕན་ཟེར་དེ་ཨ་ལས་བསམ་བློ་བཏང་ཡ་གཉིས་པ་ཞིག་རེད་བ། ཡིན་ནའི་རྒྱ་ནག་མི་མང་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཡང་མི་འབོར་མང་ཤོས་ཅིག་རེད་བ། དེ་འདྲ་སོང་ཙང་མི་མང་དེ་གའི་དེ་ལ་ཡང་ཅིག་ཁྲ་ལ་ཁྲི་པོ་ཅིག་སྲིད་ཇུས་གུ་ཡངས་དང་། ཨ་ནི་ཅིག་གི་སྨྲ་བརྗོད་ཀྱི་རང་དབང་དང་། གཏམ་བཤད་ཀྱི་རང་དབང་དང་། བསམ་བློའི་གུ་ཡངས་དང་། དེ་འདྲའི་གི་གོ་སྐབས་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་དགའ་དགོས་ཡ་ཅིག་རེད་བ། རྒྱབ་སྐྱོར་བྱེད་དགོས་ཡ་ཅིག་རེད་བ། ཡིན་ནའི་དེ་ཚོ་ཡང་དེ་འདྲའི་རྩ་བ་ཉིད་ནས་མི་འདུག་ཨ། ཁྲོམ་པའི་སྦལ་པ་རང་རེད་འདུག་ཨ། མགོ་གཞུག་བར་གསུམ་འདྲ་པོ་འདྲ་པོ་ཞེ་པོ་དེ་འདྲ་འདུག་ཨ། ད་ད་ལྟ་གཟིགས་དང་། ང་རང་ཚོའི་སྒང་ནས་མར་ད་ག་རེ་འདུག་གཏམ་བཤད་འདྲ་པོ་ག་རེ་འདུག་ད། ཁ་སང་རྒྱ་ནག་མི་མང་གིས་ཚོགས་འདུ་ཆེན་མོ་ཚོགས་བྱས་ཞི་ཅིན་ཕིང་ད་ཐེངས་གསུམ་པ་ཡང་གཏན་འཁེལ་བྱས་རྟེན་འབྲེལ་མཛད་སྒོ་བྱེད་དུས། ཨ་ནི་ཅོ་མི་འདུག་གི་ག་རེ་གསུངས་སོང་ད། ད་ད་ལྟ་དེ་རེད་དེ་མ་རེད་བྱས་བྱས་བཤད་ཚད་ཐིག་ཁག་པོ་འདུག་ཡིན་ནའི་ད་ང་ཚོ་རིམ་པས་རིམ་པས་ཞིབ་འཇུག་བྱས་བྱས་བཤད་ཀྱི་ཡིན་ཟེར་བྱས་བྱས་འདི་གསུངས་སོང་། ད་ག་རེ་གོ་ཡ་འདུག་ད། ད་འདིའི་ཐོག་ལ་གཏམ་བཤད་ག་རེ་འདུག་ཞི་ཅིན་ཕིང་ཡར་སླེབས་ཀྱི་དཔོན་པོ་ལ་ཡར་སླེབས་བྱས་ཐེངས་གསུམ་པ་དེ་ཡར་སླེབས་པ་རེད་ད། སླེབས་ད་ཟླ་བ་ག་ཚོད་ཕྱིན་སོང་། ཟླ་བ་གཅིག་དང་ཕྱེད་ཀ་ཕྱིན་སོང་ཨ། ད་ག་རེ་གོ་ཡ་འདུག་འདིའི་ཐོག་ལ། བཟང་ངན་གཉིས་ཀྱི་བསམ་ཚུལ་ག་རེ་འདུག་བསམ་འཆར་ག་རེ་འདུག་མཐོང་ཚུལ་ག་རེ་འདུག་གི་སྐོར་ཅིག་གོ་ཡ་མི་འདུག་ཨ། དེ་དུས་སྒང་ལ་གསུངས་སོང་། བཤད་ཀྱི་ཡིན་ཟེར་བྱས་གསུངས་སོང་ཨ། ད་ཟླ་བ་གཅིག་དང་ཕྱེད་ཀ་བཏང་། ད་ག་རེ་ལྟ་ཡ་ལྷག་ཡོད་རེད་ད། ད་དེང་སང་རྒྱ་ནག་མི་མང་ནང་ག་འདྲས་བྱས་ཀྱི་ངོ་ལོག་རྒྱག་གི་འདུག་གནས་ཚུལ་ག་འདྲས་ཀྱི་འགྱུར་བ་འགྲོ་གི་འདུག་ཧ་ལས་རེད་པ། ཧ་ལས་རེད་པ་ད། བཟང་ཕྱོགས་ཀྱི་རྣམ་པ་ཅིག་རེད་པ་དེ་ག་དེ། ད་ལྟ་བར་དུ་ཨ་རི་གཙོས་པའི་ཡོ་རོབ་དང་འཛམ་གླིང་རྒྱལ་ཁབ་ཕལ་ཆེ་བ་ཅིག་གིས་རྒྱ་ནག་དེ་ཅིག་དམངས་གཙོ་ལ་ཅིག་འགྱུར་ཡོང་བསམ་གྱི་རེ་བ་ཅིག་བརྒྱབ་བྱས། ཨ་ནི་ཅིག་གང་ཅིའི་ཐོག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་ནང་ལ་ཡང་ཅིག་ལས་འགུལ་སྤེལ་བ་རེད་པ། ཚོང་གི་ཐོག་ནས་ཚོང་འབྲེལ་ཞེ་པོ་ཅིག་བཞག་པ་རེད་པ། ཡིན་ནའི་དེ་ཚོང་དེ་འཆར་གཞི་དང་ལས་འགུལ་དེ་ལམ་ལྷོང་ཕྱིན་ཡོད་མ་རེད་པ། ད་ལྟ་བར་དུ་རྒྱ་ནག་དེ་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་ཁོ་འདྲེ་གསོན་པོ་ཅིག་རེད་པ། ཡིན་ནའི་ད་ཉེ་བའི་ཆར་ཉི་མ་གཅིག་གཉིས་གསུམ་ནང་ལ་ད་རྒྱ་ནག་ནང་ལོགས་ནས་ག་འདྲ་ཅིག་སྐད་རྒྱག་གི་འདུག་དེ་གི་དེ་དངོས་གནས་དྲང་གནས་ཀྱི་ད་བཟང་ཕྱོགས་ཀྱི་ད་རྣམ་པ་ཆེན་པོ་ཅིག་རེད་པ། གྲུབ་འབྲས་ཐོན་རུང་མ་ཐོན་རུང་རེད་པ། ཡིན་ནའི་རྒྱ་ནག་མི་མང་ང་ཚོ་བོད་སྐད་ལ་ཡ་རྒྱ་དུང་ཕྱུར་18་ཟེར་གྱི་རེད་པ། ད་དེ་གའི་དེ་ལ་ཡ་ཅིག་རང་དབང་ཕྲན་བུ་ཅིག་དང་སྨྲ་བརྗོད་ཀྱི་རང་དབང་ཕྲན་བུ་ཡོད་པ་ཅིག་དང་བསམ་བློའི་རང་དབང་ཕྲན་བུ་ཅིག་བྱུང་བ་ཡིན་ན་ཧ་ལས་པའི་ཡག་པོ་རེད་པ་ད། ད་དེ་འདྲས་ཀྱི་བཟང་ཕྱོགས་ཀྱི་རྣམ་པ་དེ་མི་མང་གི་ངོས་ནས་སྐད་བརྒྱབ་ནས་ཅིག་ཆགས་ན་མ་གཏོགས། ཡིན་ནའི་མགོ་ལ་བསྡད་མཁན་ཚོ་ཅིག་མར་བསམ་བློ་བཏང་བྱས་ཅིག་འགྱུར་བ་འགྲོ་ཡ་གི་རེ་བ་ཅིག་རྩ་བ་ཉིད་ནས་མེད་པ་རེད་པ། དེ་འདྲས་སོང་ཙང་མི་མང་ངོས་ནས་བསམ་བློ་ཞེ་པོ་ཅིག་བཏང་བྱས་མིག་བཙུམ་གྱིས་མཆོང་གི་འདུག་ཨ། ཡིན་ནའི་དེ་ལ་ཡང་ཅིག་དགའ་གི་མི་འདུག་ག་རྒྱབ་སྐྱོར་མི་འདུག་ག་ཕངས་པོ་རེད་ད། དཔེ་མི་སྲིད་ངས་ཕངས་པོ་རེད་ད། ཨ་ལེ་བོད་དོན་དེ་ཨ་ལེ་ཕར་དེ་བཞག་ཤོར་བ། ང་རང་ཚོ་ད་ག་རེ་ཟེར་དགོས་རེད། གོམ་པ་དེ་མ་ཟེར་ན་གོམ་པ་གཉིས་པ་དེ་རེད། ཨ་ལེ་དང་པོ་བོད་དོན་གྱི་ཐོག་ལ་ཅིག་འགྱུར་བ་ཕྱིན་པ་བྱེད་པ་ལ། རྒྱ་ནག་རང་ཉིད་འགྱུར་བ་ཞིག་འགྲོ་དགོས་རེད་བ། རྒྱ་ནག་རང་ཉིད་འགྱུར་བ་ཞིག་མ་ཕྱིན་པ་ཡིན་ན། བོད་ཀྱི་ཐོག་ལ་འགྱུར་བ་འགྲོ་ཡ་གི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། ཚིག་ཐག་ཆོད་པའི་ཐོག་ནས་བཤད་ཐུབ་རེད་ད་དེ། སོང་ཙང་ད་ལྟའི་ཆ་ལ་རྒྱ་ནག་སྲིད་གཞུང་འདི་དམར་པོའི་གཞུང་ཅིག་ཆགས་བསྡད་ཡོད་རེད་བ། དམར་པོའི་གཞུང་ཟེར་མཁན་དེ་དེང་སང་འཛམ་བུ་གླིང་འདི་ནང་ལ་ཡང་ད་ཕོ་རོག་དཀར་པོ་འདྲ་ཅིག་ཆགས་བསྡད་འདུག་བ། སུས་བལྟས་ནས་ཡང་ཅིག་ཨམ་ཅོག་ལ་མི་འགྲོ་བ་ཅིག་དང་། མིག་གིས་བལྟས་པ་ཡིན་ན་མིག་ནང་ལ་མི་འགྲོ་བ་དེ་འདྲའི་ཅིག་མིག་ནང་གི་ཐལ་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཡིན་ནའི་འདིའི་ཐོག་ལ་ཡང་རིག་པ་སྒྲིམ་གྱིས་བསྡད་བསྡད་མཁན་གྱི་རྒྱལ་ཁབ་གསུམ་བཞི་ཞིག་ཡོད་རེད་བ་དང་། རྒྱ་ནག་གི་རོགས་པ་དེ་འདྲ་ནོར་ཐི་ཀོ་རི་ཡ་ཡོད་རེད་པ། དེ་ག་ནང་བཞིན་གྱི་ད་ར་ཤི་ཡ་ཡོད་རེད་པ། ཁ་ནས་མང་གཙོ་ད་འདྲ་པོ་འདྲ་པོ་བཤད་ཀྱི་ཡོད་རེད་མ་གཏོགས་དོན་ལ་དམར་པོ་ཆགས་བསྡད་ཡོད་རེད་པ། ར་ཤི་ཡ་དེ་ལ་གཅིག་པ་གཅིག་རྐྱང་རེད་པ། གནས་སྟངས་འགྲོ། འོ་དེ་འདྲ་ཡིན་དུས་དམར་པོའི་གཞུང་ཟེར་མཁན་དེ་ཅིག་འགྱུར་བ་ཅིག་མ་ཕྱིན་ན་མི་མང་ལ་རང་དབང་ཟེར་མཁན་དེ་རྩ་བ་ཉིད་ནས་ད་ཡོང་ཐབས་མེད་པ་ཅིག་དང་ཐབས་ཤེས་མེད་པ་ཅིག་རེད་པ། སོང་ཙང་ད་ད་ལྟ་ང་རང་ཚོ་བཙན་བྱོལ་ལ་ཡོད་པ་ཟེར་ནས་མི་འདུག་ཚང་མ་ལོག་གི་ཅིག་རྒྱ་ནག་དེ་ནང་ལོགས་ནས་ཅིག་འགྱུར་བ་ཅིག་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་རྒྱ་ནག་མི་མང་ལ་ཡང་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། ཞོར་དུ་ང་རང་ཚོ་ལ་ཡང་ཅིག་བོད་པ་ཚོ་ལ་ཡིན་ནའི་ཁྲ་ལ་ཕྲན་བུ་གི་ཅིག་བརྒྱ་ཆ་100་འདོད་པ་ཁེངས་པ་ཞིག་མ་བྱུང་ནས་ག་ལ་གང་འཚམ་གྱི་རང་དབང་དང་ཐོབ་ཐང་ཅིག་ཡོང་ཡས་ཀྱི་རེ་བ་ཆེན་པོ་ཞིག་ཡོད་རེད་བ། འཛམ་བུ་གླིང་གི་མཁས་དབང་ཚོ་ཡིན་ནའི་རེད། ཆབ་སྲིད་ཀྱི་མཁས་དབང་ཚོ་གིས་དེ་ག་རང་གསུང་གི་འདུག་བ། རྒྱ་ནག་དེ་དམངས་གཙོ་ཞིག་མ་འགྱུར་བ་ཡིན་ན། ཨ་ནི་རྩ་བ་ཉིད་ནས། འགྱུར་ལྡོག་ཅིག་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད། སྲིད་གཞུང་དེ། མི་མང་ལ་རང་དབང་ཅིག་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཨ། ཐའེ་ཝན་གྱི་ཡིན་ན་དེ་ག་རང་བཤད་ཀྱི་འདུག་ཨ། རྒྱ་ནག་དེ་དམངས་གཙོ་ཆགས་པ་ཡིན་ན་ང་ཚོ་གཅིག་པ་ཡིན། བཤད་ལས་གལ་ཁུ་ཅིག་མེད། ཇི་སྲིད་མང་གཙོ་མ་ཆགས་པ་དེ་སྲིད་དུ་ང་ཚོ་གཅིག་པ་བྱས་དུས་ནམ་ཡང་མེད་ཟེར་བྱས་ཐའེ་ཝན་གྱི་ད་ཁ་ཡར་གྲགས་ན་མ་གཏོགས་འདི་བཤད་ཀྱི་ཡོད་རེད་བ། ད་ལྟའི་འདི་བཤད་བསྡད་ཀྱི་འདུག་བ། དེ་འདྲའི་དུས་ད་དེ་འདྲའི་གི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་ཟེར་མཁན་དེ་ནང་ལོགས་ནས་མི་མང་གིས་ཅིག་འགུལ་སྐྱོད་ཅིག་བརྒྱབ་ཅིག་ཅིག་ཁྲ་ལ་ཕྲན་བུ་ཅིག་ཅིག་མགོ་འདྲ་ཅིག་བཙུགས་དུས་ཧ་ལས་པ་རེད་དྲན་འདུག་ངས། བཟང་ཕྱོགས་ཀྱི་རྣམ་པ་ཞེ་པོ་ཅིག་རེད་དྲན་གྱི་འདུག་རེད་བ། འོ་དེ་འདྲ་ཡིན་དུས། ད་དེ་ཡི་རྐྱེན་བྱས་ཀྱི་རེད་བ། དེ་ཡི་ཤུགས་རྐྱེན་ཟེར་ན་མི་འདུག་དེ་ལ་བརྟེན་ནས། ང་རང་ཚོ་ཞོར་དུ་བོད་ནང་ལ་ཏན་ཏན་འགྱུར་བ་ཅིག་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་འཛམ་བུ་གླིང་གི་འདི་མཐོང་གི་ཡོད་རེད་ལ། རེད་བ། ང་རང་ཚོ་བོད་པ་མང་པོ་ཅིག་གི་དེ་འདྲ་ཅིག་བསམ་བློ་ནང་འཁོར་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས། ད་ཇི་སྲིད་སྲིད་གཞུང་དེ་དམར་ཤོག་གི་སྲིད་གཞུང་ཅིག་ཡིན་པ་དེ་སྲིད་དུ་མི་མང་ལ་རང་དབང་ཐོབ་ཡ་མེད་པ་དེ་གསལ་པོ་ཞུ་རྒྱུ་རེད་བ། དེ་འདྲ་ཡིན་དུས་དམར་ཤོག་གི་སྲིད་གཞུང་ཟེར་མཁན་དེ་དཔེ་འདྲ་པོ་ཆ་བཞག་ན། མི་ངོ་ཚ་ཁྲེལ་མེད་སྡིག་པ་མིག་བཙུམ། སྤྱོད་པ་ངན་པ་ནང་བཞིན་ཆགས་བསྡད་ཡོད་ད། མི་སྤྱོད་ངན་འདྲ་པོ་ཅིག་ཆགས་བསྡད་ཡོད། དཔེ་འདྲ་པོ་ཆ་བཞག་ན་དེ་འདྲས་ཅིག་ཆགས་བསྡད་ཡོད། མི་དེ་མ་སོང་ན་མི་སྤྱོད་ངན་ཅིག་ཆགས་བསྡད་ཡོད་ད། ད་མི་སྤྱོད་ངན་དེ་མི་ཡ་རབས་ཅིག་ཆགས་པ་ཡིན་ན། རེད་བ། དམར་པོའི་སྲིད་གཞུང་དེ་མང་གཙོའི་སྲིད་གཞུང་ཆགས་པ་དང་གཅིག་པ་རེད། དཔེ་འདྲ་པོ་ཆ་བཞག་ན་དེ་འདྲས་རེད་ད། མི་སྤྱོད་པ་ངན་པ། མི་མ་རབས། སྡིག་པ་མིག་བཙུམ། ངོ་ཚ་ཁྲེལ་མེད་ཀྱི་དེ་འདྲས་ཀྱི་མི་དེ་བསམ་བློ་འགྱུར་བ་ཅིག་ཕྱིན་བྱས་ཡ་རབས་སྤྱོད་བཟང་ཅིག་ཆགས་པ་ཡིན་ན། དམར་པོའི་སྲིད་གཞུང་དེ་མང་གཙོའི་གི་སྲིད་གཞུང་ཅིག་ཆགས་པ་དང་གཅིག་པ་རེད། དེ་འདྲས་སོང་ཙང་ད་མི་སྤྱོད་ངན་དེ་གིས་འཕྲོག་བཞག་པ་དང་ཧམ་བཤད་བྱས་བཞག་པ་དང་ཟ་བཞག་པ་དང་བཏུང་བཞག་པ་དང་བརྡུང་བཞག་པ་དང་། ད་ཅིག་གཡོ་སྒྱུ་འཁྲབ་བཞག་པའི་ལས་ཀ་དེ་གི་དེ་མི་དེ་བཟང་པོ་ཅིག་ཆགས་པ་ཡིན་ན་ཁོས་ཚང་མ་འགྱུར་བ་བཏང་ཡོང་གི་རེད་བ། འཕྲོག་བཞག་པ་དེ་མར་སྤྲད་ཡོང་གི་རེད་བ། མ་བིན་བཤད་བཞག་པ་དེ་ཁོས་མ་བིན་ནོར་བཞག་ཟེར་བྱས་བྱས་ཁ་སང་བྱས་བཤད་ཡོང་གི་རེད་བ། དེ་ནང་བཞིན་དམར་པོའི་གཞུང་དེ་ཡང་དམངས་གཙོའི་གཞུང་ཅིག་ཆགས་པ་ཡིན་ན་ངོ་ཚ་ཡོད་མཁན། ཞེ་ཁྲེལ་ཡོད་མཁན། རེད་བ། སྡིག་པ་མིག་བཙུམ་མ་བྱེད་མཁན། སྤྱི་ཚོགས་དང་མཉམ་དུ་འགྲོ་ཤེས་མཁན། འོ་དེ་འདྲའི་གི་ཅིག་སྲིད་གཞུང་ཡ་རབས་ཅིག་ཆགས་ཡོང་གི་རེད། དེ་འདྲའི་ཅིག་ཆགས་པ་ཡིན་ན། རེད་བ། ང་ཚོའི་བོད་དེ་ཅིག་ཞོར་དུ་ཅིག་ཡག་པོ་ཅིག་རང་དབང་དང་མ་སོང་ཁྲ་ལ་ཕྲན་བུ་ཅིག་ཐོབ་ཡས་ཀྱི་རེ་བ་ཆེན་པོ་ཅིག་ཡོད་རེད། དེ་འདྲའི་ཅིག་བསམ་སྟངས་ཅིག་ང་ཚོའི་རྒྱ་ནག་ནང་ལ་ཡང་འགྱུར་བ་ཅིག་ཕྱིན་པ་ཡིན་ན་ རྒྱ་ནག་མི་མང་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་ཞོར་དུ་ང་རང་ཚོ་བོད་མི་ལ་ཡང་ཏན་ཏན་གྱི་ཁེ་ཕན་ཅིག་ཡོང་གི་རེད་ཞེས་ཚང་མས་རེ་བ་དེ་བརྒྱབ་ཅིག་ལྟ་བསྡད་ཡོད་རེད་བ། ཡིན་ནའི་མི་རིགས་གཅིག་ཁྲོན་པའི་སྦལ་པ་འཁྲབ་བྱས་མཐོང་གི་མི་འདུག་ག་དེ་གས་དེ་བསམ་བཏང་ཤེས་ཀྱི་མི་འདུག་ག་ཧ་ལས་པའི་ཕངས་པོ་རེད་ད། ཀུན་སྤྱོད་རེད། ཧང་སང་ཡང་ཕངས་པོ་རེད། ད་འདོད་ཅིག་ཆབ་སྲིད་འཐབ་རྩོད་འདྲ་ཅིག་རྩོད་ཀྱི་ཡོད་མདོག་མདོག་རེད་བ། འཐབ་རྩོད་རྩོད་ཡ་ཚབ་ལ་ཡ། འཐབ་རྩོད་ལ་གལ་ཆེན་བྱེད་ཀྱི་འདུག་བསམ་བློ་བཏང་སྟངས་སྐད་ཆ་བཤད་སྟངས། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ག་དེ་ལ་ཡ། ག་ཟེར་དགོས་རེད། སྨད་ར་བཏང་། དེ་ག་དེ་མ་ནེམ་ཅིག་སྒོ་ལྕག་གཞུ་གི་འདུག་ད་དེ་སུ་ལ་སྒོ་ལྕག་གཞུ་གི་ཡོད་རེད་ད། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དེ་ལ་ཡ་སྒོ་ལྕག་གཞུ་བ་ཡིན་ན་སོ་སོ་ལ་སྒོ་ལྕག་གཞུ་བ་དང་གཅིག་པ་རེད་བ། དེ་ལྷག་ས་ད་ག་རེ་སྒོ་ལྕག་གཞུ་ཡ་ལྷག་ཡོད་རེད་ད། ཁོང་ཚོ་དཔེ་སྐྱོ་པོ་རེད་ད། ཧ་ལས་པའི་སྐྱོ་པོ་རེད། ད་ལྟ་ཅིག་བོད་པ་འདྲ་ཅིག་ཡིན་དྲན་གྱི་ཡོད་རེད་བ། གད་མོ་ཤོར་ཡ་རེད་ད། དངོས་གནས་རེད་ད། ཤ་ཚ་ཡ་རེད། མགོ་གཞུག་བར་གསུམ། འདྲ་པོ་འདྲ་པོ་ཞེ་པོ་འདི་འདུག་ཡ་ཡ།